བཅའ་ཁྲིམས་དགོངས་དོན་གཞིར་བཟུང་གི་ཨ་ནི་དམ་བཅའ་ཕུལ་གི་མེད་ལབ་བསྡད་མཁན་དེ་རེད། རེད་བ། བཅའ་ཁྲིམས་དགོངས་དོན་གཞིར་བཟུང་དམ་བཅའ། ད་བཅའ་ཁྲིམས་དགོངས་དོན་གཞིར་བཟུང་གི་དམ་བཅའ་ཕུལ་གི་མེད་ཟེར་ཅིག་ལབ་བསྡད་མཁན་ཨ་ནི་ཆོལ་ཁ་དང་མདོ་སྟོད་ཆོལ་ཁ་དང་ཨ་ནི་ད་ག་ནང་བཞིན་ཆོས་ལུགས་ཀྱི་སྤྱི་འཐུས་དང་དབུས་གཙང་གི་སྤྱི་འཐུས་དང་ཨ་ནི་ད་ག་ནང་བཞིན་བྱང་ཨ་རི་གི་སྤྱི་འཐུས་ཅིག་མ་ཐོན་སོང་། འདི་ཐོན་ཚར་བའི་རྗེས་ལ་ང་ཚོས་བོད་རྒྱལ་ཁབ་དང་མི་རིགས་ལ་ག་ཙམ་གནོད་སྐྱེལ། བསོད་ནམས་རྡོ་རྗེ་ཟེར་ཡ་འདི་གི་སྐུ་མདུན་སྐུ་ལ་འགྲེལ་བཤད་ལོག་པ་བརྒྱབ་ནས་གི་དེ་ནས་བོད་པ་དེ་ཚོས་མགོ་སྐོར་གཏོང་གི་འདུག་སྐུ་མདུན་གི་སྤྱི་འཐུས་དེ་ཚོ་ལ་བཅའ་ཁྲིམས་ཀྱི་དགོངས་དོན་ལྟར་དུ་དམ་བཅའ་ཕུལ་རྩ་བ་ཉིད་ནས་གསུངས་ཡོད་མ་རེད། སྐུ་མདུན་ག་རེ་གསུངས་ཡོད་རེད་ཟེར་བ་ན། བཅའ་ཁྲིམས་ཀྱི་འབྲི་སྟངས་ལྟར་དུ་དམ་བཅའ་ཕུལ་ཟེར་ནས་གི་གསུངས་ཡོད་རེད། གསུངས་པ་གི་དཔང་རྟགས་འདི་རེད། སྐུ་མདུན་གི་ཕྱག་ཡིག་འདི་རེད་དེ། དགའ་ལྡན་ཕོ་བྲང་གི་ཕྱག་ཡིག་འདི་རེད། བཅའ་ཁྲིམས་ཀྱི་འབྲི་སྟངས་ལྟར་དུ་དམ་བཅའ་ཕུལ་གསུངས་འདུག་མ་གཞི། བཅའ་ཁྲིམས་ཀྱི་དགོངས་དོན་ཟེར་ནས་གི་བྲིས་མི་འདུག་ཨ། བྲིས་མེད་ཀི་མེད་ཀི་ལ་ཡང་བསོད་ནམས་རྡོ་རྗེ་གི་དཔེ་དེ་འགྲེལ་བཤད་ལོག་པ་བརྒྱབ་ནས་གི་བོད་པ་དེ་ཚོས་མགོ་སྐོར་གཏོང་གི་འདུག་ད་དངོས་ཡོད་གི་རྒྱལ་ཁབ་ཡོད་མཁན་ཅིག་དང་རྒྱལ་པོ་ཡོད་མཁན་ཅིག་ཡིན་པ་ཡིན་ན། རྒྱལ་པོ་བཀའ་ལ་འགྲེལ་བཤད་ལོག་པ་བརྒྱབ་པ་ཡིན་ན། ངོ་མ་རྒྱ་ནག་གོང་མ་སྐབས་ཐོག་ལ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་སྲོག་ཁྲིམས་ཀྱི་ཉེས་པ་ཕོག་གི་ཡོད་རེད། ད་ག་རེ་ཟེར་བ་ན་རྒྱལ་པོ་བཀའ་དེ་ནུས་པ་ཆེན་པོ་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་ལ་འགྲེལ་བཤད་རྩ་བ་ཉིད་ནས་ཀྱི་ལོག་པ་རྒྱག་ཡ་ཡོད་མ་རེད། བཙན་བྱོལ་ནང་ཡིན་པ་ཡིན་ན་དེ་ནས་ད་སྐུ་མདུན་བཀའ་ལ་འགྲེལ་བཤད་ལོག་པ་ག་ཚད་རྒྱག་པ་ཡིན་ནའང་དམིགས་བསལ་གྱི་ཉེས་པ་གཏོང་མཁན་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་བསོད་ནམས་རྡོ་རྗེ་དང་དར་ནག་འདི་ཚོའི་རིགས་དེ་ཚོས་སྐུ་མདུན་བཀའ་དེ་དཔེ་དེ་ག་དུས་ཡིན་པ་ཡིན་ནའང་འགྲེལ་ལོག་བརྒྱབ་ནས་བེད་སྤྱོད་ལོག་པ་བཏང་ནས། ཐ་ན་སྐུ་མདུན་གྱིས་གསུངས་མེད་རྒྱུ་ཅིག་ཡིན་པ་ཡིན་ནའང་གསུངས་འདུག་ཟེར་ནས་གི་ཁོ་རང་ཚོས་རྫུན་མ་བཤད་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་མགོ་སྐོར་བཏང་ནས་གི་དཀྲུགས་ནས་འགྲོ་གི་ཡོད་རེད། གོང་ས་རྒྱལ་བ་བསྟན་འཛིན་རྒྱ་མཚོ་འཛམ་གླིང་གི་ཞི་བདེའི་དེད་དཔོན་ཆེན་པོ། ང་ཚོ་རྒྱ་མིའི་ཆ་ཤས་ཡིན་གསུང་གི་འདུག་བཀའ་སློབ། ཁྱོད་དེ་གི་དེ་རང་བཙན་གཙང་མ་ལེན་མ་འོང་ང་ཚོ་ངོ་ཚ་གི་འདུག་ཁྱོད། སྐུ་མདུན་གྱིས་བོད་པ་རྒྱ་མིའི་ཆ་ཤས་རེད་ཟེར་སི་རྩ་བ་ཉིད་ནས་གི་གསུང་མྱོང་ཡོད་མ་རེད་བ། ཡིན་པ་ཡིན་ནའང་ཁོ་རང་ཚོ་སྐབས་དེ་དུས་སྤེན་པ་ཚེ་རིང་གིས་བོད་པ་དེ་རྒྱ་མིའི་ཆ་ཤས་རེད་ལབ་ཡོད་རེད་བ། ད་ལྟ་སྐབས་བབ་ཆེད་དུ་སྐུ་མདུན་གྱིས་དེ་འདྲ་གསུངས་ཡོད་རེད་ཟེར་ནས་གི་སྐུ་མདུན་ཡང་མ་འཐེན་ནས་གི་སྐུ་མདུན་བཀའ་ལུང་རྫུན་མ་བསྒྲགས་ནས་གི་དར་ནག་དེ་ཚོའི་ལས་ཀ་ལས་སྟངས་དེ་འདྲ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཡིན་པ་ན་ངན་གོང་མི་ཤོར་འདུག་སྐུ་མདུན་གྱིས་བཅའ་ཁྲིམས་ཀྱི་འབྲི་སྟངས་ལྟར་དུ་དམ་བཅའ་ཕུལ་གསུངས་ཡོད་པ་ཡིན་ནའང་ཁོ་རང་གི་དགོངས་དོན་ལྟར་དུ་ཕུལ་གསུངས་པ་རེད་ཟེར་ནས་གི་འགྲེལ་བཤད་ལོག་པ་རྒྱག་གི་འདུག་བཅའ་ཁྲིམས་ཀྱི་དགོངས་དོན་ལྟར་དུ་དམ་བཅའ་ཕུལ་སྐུ་མདུན་གྱིས་མི་གསུང་དགོས་ཡ་དང་། ཕྱག་ཡིག་ནང་ལོགས་ནས་གི་མི་འབྲི་དགོས་ཡ་རྒྱུ་མཚན་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། བཅའ་ཁྲིམས་དགོངས་དོན་ལྟར་དུ་ཕུལ་བ་ན་རྙོག་དྲ་ཡོང་གི་ཡོད་རེད། ག་རེ་ཟེར་བ་ཡིན་ན། ཁྲིམས་ཞིབ་པ་ཆེ་བ་དེ་རྫུན་མ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་རྙོག་དྲ་ཡོང་གི་ཡོད་རེད། སྤྱི་འཐུས་རྣམ་པ་22ཀྱི་བར་བརྒལ་གྱི་ཚོགས་གཙོ་ཟླ་བ་ཚེ་རིང་འདི་ནས་གི་དམ་བཅའ་ཕུལ་ཡོད་མ་རེད། མི་ཕུལ་དགོས་པའི་རྒྱུ་མཚན་ག་རེ་ཟེར་བ་ཡིན་ན། ཟླ་བ་ཚེ་རིང་གི་ཁྲིམས་ཞིབ་པ་བཙན་འཛུལ་བ་རྫུན་མ་དྭགས་པོ་བསོད་ནམས་ནོར་བུ་གི་མདུན་ནས་གི་དམ་བཅའ་བྱས་ནས་གི་ཡོང་བ་རེད་བ། དེ་འདྲ་ཡིན་པ་སོང་ཙང་ཟླ་བ་ཚེ་རིང་རྫུན་མ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་རྙོག་དྲ་ཆགས་བསྡད་ཡོད་རེད། དེ་ལ་བརྟེན་ནས་གི་སྐུ་མདུན་བཀའ་སློབ་གནང་ཡོད་རེད། སྐུ་མདུན་གྱི་བཀའ་སློབ་གནང་བ་དེ་བཅའ་ཁྲིམས་དོན་ཚན་དང་པོ་གི་དགོངས་པ་ལྟར་དུ་བཀའ་སློབ་གནང་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་22དེ་སྐུ་མདུན་བཀའ་ལ་བརྟེན་ནས་གི་ཁྲིམས་མཐུན་སྒང་ནས་རེད་ད། ཁྲིམས་མཐུན་སྒང་ནས་གི་སྐུ་མདུན་བཀའ་ལ་བརྟེན་ནས་གི་དམ་བཅའ་ཞུས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁྲིམས་མཐུན་གྱི་ཆགས་བསྡད་ཡོད་རེད། དེ་ནས་ཁོས་སྤྱི་འཐུས་22ཀྱི་བར་བརྒལ་གྱི་ཚོགས་གཙོ་རྫུན་མ་ཟླ་བ་ཚེ་རིང་མདུན་ནས་ཁོས་དམ་བཅའ་ལེན་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་བོད་པ་གི་སྤྱི་ཚོགས་ལ་གནོད་པ་ཞེ་པོ་ཅིག་བསྐྱལ་ཡོད་རེད་ཟེར་ནས་ཁོས་སྐད་ཆ་བཤད་ཀྱི་འདུག་བ། བོད་པ་ལ་གནོད་པ་ག་གོ་ཅིག་བསྐྱལ་ཡོད་མ་རེད། དེ་ལས་ལྡོག་སྟེ་ཉིད་ཀྱི་བར་བརྒལ་གྱི་ཚོགས་གཙོ་རྫུན་མ་ཟླ་བ་ཚེ་རིང་མདུན་ནས་ཁོས་དམ་བཅའ་མ་ཕུལ་བ་དེ། བོད་མི་རིགས་ཀྱི་དམངས་གཙོ་སྲུང་སྐྱོབ་དང་། སྐུ་མདུན་གྱི་དགོངས་པ་བཞིན་དུ་ཁྲིམས་ཀྱི་སྐྱོང་དབང་སྒྱུར་ལམ་ལུགས་ཡག་པོ་ཅིག་སྲུང་སྐྱོབ་བྱེད་ཡ་ཆེད་དུ་ཕན་ཐོགས་རྒྱ་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། སྤྱི་འཐུས་རྣམ་པ་དེ་ཚོས་བཅའ་ཁྲིམས་དོན་ཚན་དང་པོའི་དགོངས་དོན་ལྟར་དུ། སྐུ་མདུན་ལ་བཀའ་སློབ་ཞུས་ནས་གི་སྐུ་མདུན་གྱི་བཀའ་སློབ་ཀྱི་མ་བྱིན་གྱིས་བརླབས་ནས་གི་ཟླ་བ་ཚེ་རིང་མདུན་ནས་གི་དམ་བཅའ་ཞུ་ཆོག་རེད་མ་བྱས། ཟླ་བ་ཚེ་རིང་དྭགས་པོ་བསོད་ནམས་ནོར་བུ་མདུན་ནས་གི་དམ་བཅའ་ཞུས་པ་གི་ཉེར་ལེན་ལ་བརྟེན་ནས་གི་དམ་བཅའ་ཞུས་པ་ཡིན་ན་དེ་ནས་དམ་འབུལ་ཡང་དག་པ་ཅིག་ཆགས་ཀྱི་ཡོད་མ་རེད། མང་གཙོ་སྒེར་གཅོད་ཅན་དུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་རྣམ་པ་22ཀྱི་སྐབས་དེ་དུས་བོད་པ་གི་མང་གཙོ་སྲུང་སྐྱོབ་ཞུས་ཡོད་རེད། དངོས་གནས་དྲང་གནས་ཀྱི་རླབས་ཆེན་གྱི་གཟི་བརྗིད་རེད། ད་ཁོ་རང་འདྲ་བོ་ཡིན་པ་ཡིན་ན་དམ་བཅའ་མ་ཞུས་པའི་དབང་གིས་ད་གནོད་པ་ཞེ་པོ་ཅིག་བསྐྱལ་ཡོད་རེད། བོད་པ་གི་སྤྱི་ཚོགས་ལ་གནོད་པ་བསྐྱལ་ཡོད་རེད་ཟེར་གྱི་འདུག་བོད་པ་གི་སྤྱི་ཚོགས་ལ་གནོད་པ་རྩ་བ་ཉིད་ནས་བསྐྱལ་ཡོད་མ་རེད། ཕན་བཏགས་ཡོད་རེད། གནོད་པ་སུ་ལ་བསྐྱལ་ཡོད་རེད་ཟེར་བ་ཡིན་ན་ད་ནང་ཁྱེད་རང་ཚོས་ བཙན་བྱོལ་བོད་མིའི་སྒྲིག་འཛུགས་སྒེར་བདག་བྱེད་དགོས་བསམ་དེ་ཡོད་རེད། མང་གཙོ་མེད་པ་གཏོང་དགོས་བསམ་དེ་ཡོད་རེད། སྒེར་གཅོད་བྱེད་དགོས་བསམ་དེ་ཡོད་རེད། དེ་བྱེད་ཐུབ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་འདྲ་བོ་ཡིན་པ་ཡིན་ན་སྐད་རྒྱག་གི་འདུག་བ། ཁྲིམས་ཞིབ་ཁང་གི་བེད་སྤྱོད་དེ་བསྐྱར་བཅོས་ཀྱི་ཐོག་ལ་བྱས་ཏེ་ནས་ཟླ་ཉིན་སྤྱི་ཟླ་9་པའི་ནང་ང་ཚོ་ཚོགས་འདུ་བཅར་བྱས། ད་ཡང་འདི་བསྐྱར་དུ་ཕེབས་ཡོད་དུས་གང་ལ་ད་ད་རེས་དེ་མ་བྱས་པ་ཡིན་ན་མུ་ན་དྲན་པ་དཔེ་ཟ་གི་རེད། ད་ང་ཚོ་ཕར་ཚུར་གྲོས་བསྡུར་བྱས་བྱས་ད་འདི་འགྲོ་ས་རེད་འགྲོ་ས་མ་རེད་ཟེར་བྱས་དེ་ཅིག་ཕར་རྩད་གཅོད་བྱས་ཡོད་དུས་གང་ལ་ཡ་འདི་རྐྱང་པ་གི་ཐོག་ནས་བྱས་པ་ཡིན་ན་ཕལ་ཆེར་འགྲོ་ཁག་པོ་བྱེད་ཀྱི་ཡོད་དེ་ང་ཚོ་ཚོར་ཤུགས་ཆེན་པོ་ཞིག་སླེབས་ཤག་འདི་ཡིན་དུས་གང་ལ་ཡང་ང་ཚོ་ཅིག་གྲོས་བསྡུར་གནང་བྱས། འོས་ཆོས་མཉམ་དུ་ལ་ཡང་ཁྲིམས་ཞིབ་ཁང་གི་དུས་ཡུན་འདི་བྱུང་བ་ཡིན་ན་ཨ་ནི་རེ་བ་བྱས་ན་རོགས་ཟེར་བྱས་ཐོག་མར་གྲོས་ཚོགས་ཀྱི་འོས་ནང་ཡང་འདི་ཡོད་མ་རེད། ད་ཡིན་ན་ང་ཚོ་འདི་འདྲ་ཅིག་བྱུང་བ་ཡིན་ན་ག་འདྲ་ཡོང་ས་རེད་ཟེར་བྱས་ད་ལྟ་དེ་ང་ཚོ་ལ་རེད། ང་ཚོ་གྲོས་ཚོགས་འཐུས་མི་གཞན་པ་ཚོ་ལ་འབྲེལ་བ་ཞུས། བཀའ་མོལ་ཞུས་བྱེད་དུས་ང་ཚོས་རེ་བ་ཅིག་མཐོང་བྱུང་། མཐོང་། ཁྱེད་རང་ཚོས་ཀྱི་ཁ་སང་བསམ་ཚུལ་བཤད་པ་དེ་ཡིག་ཐོག་ཐོག་ནས་སྐད་ཤོག་གསན་གནང་བྱུང་། ལགས་སོ་ཞེས་ང་ཚོ་ཕྱི་རྒྱལ་ཅིག་གི་སྔར་གྱི་བོད་པའི་རྩ་དོན་བྱས་ཡར་ཕུལ་བྱུང་། ཕུལ་བྱས་འདི་འདྲའི་བརྒྱུད་རིམ་ཕྱིན་བྱས་ཨ་ནི་གྲོས་ཚོགས་ཀྱི་ལས་རིམ་ཡང་འགྱུར་བ་ཕྱིན་བྱས་གྲོས་ཚོགས་ནང་གནས་སྟངས་མེད་ས་རེད། ད་དེ་ཡང་དེ་གི་གོང་དུ་ཞུས་ན་ཞིག་རེད། འདི་ལ་ཡང་ཚོགས་གཙོ་ཚོགས་གཞོན་གྱིས་རྒྱབ་སྐྱོར་གནང་། སྤྱི་འཐུས་རྒྱུན་ལས་ཀྱིས་རྒྱབ་སྐྱོར་གནང་། གྲོས་ཚོགས་ནང་ལ་ཡང་ཅིག་ཚང་མས་རྒྱབ་སྐྱོར་གནང་བྱས་གྲུབ་འབྲས་ཐོན་པ་ཅིག་དེ་ང་ཚོས་ངོས་འཛིན་ཞུ་ཡིན། བརྒྱུད་རིམ་ལ་དེ་ཅིག་རྣམ་པ་ཚོ་མཁྱེན་རྟོགས་བྱེད་དུ་ཡང་ངས་དེ་གསལ་པོ་ཞིག་ཞུ་འདོད་བྱུང་། ཐ་ན་ཡང་ཅིག་ཁོ་རང་ཚོ་གི་ཡར་ཞུ་ས་ཡི་རྒྱལ་བ་རིན་པོ་ཆེ་ཡར་ཞུས་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་མར་ཕྱག་བྲིས་སྤེལ་བྱས་བྱས་རྒྱལ་བ་རིན་པོ་ཆེ་གིས་གསལ་པོ་གསུངས་སོང་། རྒྱལ་བ་རིན་པོ་ཆེ་ནས་བློ་ཕམ་བྱུང་སོང་། ང་ཚོ་ཁོག་པའི་ནང་གི་སྙིང་རེད་བ། རྩ་བའི་བླ་མ། འཛམ་གླིང་ཞི་བདེ་དོན་ཕན་ཆེད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བློ་ཕམ་བཟོ་མཁན་སྤྱི་འཐུས། མདོ་སྟོད་ཀྱི་སྤྱི་འཐུས་དང་ད་ག་ནང་བཞིན་གྱི་ཆོས་ལུགས་ཀྱི་སྤྱི་འཐུས་དང་དབུས་གཙང་གི་སྤྱི་འཐུས་དང་བྱང་ཨ་རིའི་སྤྱི་འཐུས་འདེམས་ཐོན་སྤྱི་འཐུས་གནས་ཚུལ་ཅན་མི་ཁོང་ཚོས་བཟོས་སོང་། འདི་འདྲ་ཧམ་པ་བྱས་ནས་གི་དཔེ་དེ་སྐུ་མདུན་ཐུགས་ཕམ་བྱུང་བཅུག་མཁན་དེ་མདོ་སྟོད་ཀྱི་སྤྱི་འཐུས་དང་ཆོས་བརྒྱུད་ཀྱི་སྤྱི་འཐུས་ཨ་རིའི་སྤྱི་འཐུས་དེ་ཚོ་རེད་མ་གཞི་དབུས་གཙང་དང་མདོ་སྨད་ཀྱི་སྤྱི་འཐུས་མ་རེད། དེ་ཚོ་སྤྱི་འཐུས་ཡག་ག་རེད་ཟེར་ནས་གི་ཁོ་རང་གི་སྒྲུབ་ཀྱི་འདུག་ག་རེ་ཡིན་ཟེར་བ་ན་ཁོ་རང་གི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། སྐུ་མདུན་ཐུགས་ཕམ་བྱུང་བཅུག་མཁན་དེ་སུ་རེད་ཟེར་བ་ན་ད་དངོས་ཡོད་ཀྱི་རྙོག་དྲ་སློང་མཁན་གྱི་རྙོག་དྲ་བཟོ་མཁན་གྱི་ལྟེ་བ་དེ་རེད་བ། རྙོག་དྲ་བཟོ་མཁན་གྱི་ལྟེ་བ་དེ་སུ་རེད་ཟེར་བ་ན་ཁྲིམས་ཞིབ་པ་དེ་ཚོ་རེད། ཁྲིམས་ཞིབ་པ་དེ་ཚོས་གྲོས་ཚོགས་ལ་བཀའ་འཁྲོལ་མ་ཞུས་པ་བྱས་ནས་གི་ལྐོག་ནས་གི་ཁོ་རང་ཚོས་ཁྲིམས་ཀྱི་དངོས་གཞི་ཟེར་བ་གི་སོ་མོ་ཏོ་ཟེར་བ་དེ་བཟོས། དྲང་མོ་ཞུ་བ་ན་ཁྲིམས་ཀྱི་དངོས་གཞི་བཟོ་དགོས་པ་ན་གྲོས་ཚོགས་བཟོ་དགོས་རེད་བ། གྲོས་ཚོགས་བཟོས་ཡོད་མ་རེད། ཁོ་རང་ཚོ་ལྐོག་ནས་གི་ཁྲིམས་ཀྱི་དངོས་གཞི་བཟོས་ནས་གི་དེ་ནས་ཁྲིམས་ཞིབ་ཁང་གི་ཁྲིམས་ལུགས་བཟོ་གི་ཡོད་རེད། དེ་འདྲ་གི་ཁྲིམས་འགལ་ཚབས་ཆེན་པོ་ཞེ་པོ་ཅིག་བྱས་ནས་བྱས་པ་ཙམ་ཞིག་མ་ཟད་ནད་ཡམས་སྐབས་དེ་བ་ལ་ཡིན་པ་ཡིན་ན། སྤྱི་འཐུས་རྒྱུན་ལས་ལ་ཡིན་གཅིག་མིན་གཉིས་གི་གྲོས་ཚོགས་ཚོགས་དགོས་ཀྱི་འདུག་གྲོས་ཚོགས་མ་ཚོགས་ན་འགྲིག་གི་མེད་ཟེར་ནས་གི་བཀའ་བཏང་ནས། དེ་ནས་གྲོས་ཚོགས་ཚོགས་ཐུབ་ཡོད་མ་རེད། ག་རེ་ཡིན་ཟེར་བ་ཡིན་ན་སྐབས་དེ་དུས་ཀང་ར་རྫོང་ཡིན་པ་ཡིན་ན། བོད་པ་དེ་ཚོ་ལ་གྲོས་ཚོགས་ཚོགས་པ་ཡིན་ན་50%ཐམ་པ་མ་གཞི་ཚོགས་ཆོག་གི་མེད་ལབ་ཀྱི་ཡོད་རེད་བ། 50%ཐམ་པ་ཡིན་པ་ཡིན་ན་གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། གྲོས་ཚོགས་ཚོགས་དགོས་པ་ཡིན་ན་70%ཙམ་ཙམ་དགོས་ཀྱི་རེད་བ། སུམ་ཆ་གཉིས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། མེད་ཀི་མེད་ཀི་ལ་ཡང་དེ་ནས་གྲོས་ཚོགས་ཚོགས་དགོས་ཀྱི་འདུག་ཟེར་ནས་གི་བཀའ་བཏང་། བཀའ་བཏང་པ་ཙམ་ཙམ་མ་ཟད་སྤྱི་འཐུས་རྒྱུན་ལས་ཀྱི་ལ་གྲོས་ཚོགས་ཁྱེད་རང་ཚོ་ཚོགས་ཐུབ་མ་སོང་ཟེར་ནས་གི་དེ་ནས་ཁྲིམས་ཀྱི་དངོས་གཞི་ཟེར་ཡ་དེ། ཁོ་རང་ཚོས་གྲོས་ཚོགས་ལ་རྐུ་མ་བརྒྱབ་ནས་གི་ཁྲིམས་ཀྱི་དངོས་གཞི་དེ་ཁོ་རང་ཚོས་ལྐོག་ནས་གི་བཟོས་པ་ཙམ་ཙམ་མ་ཟད་གྲོས་ཚོགས་ལ་རྐུ་མ་བརྒྱབ་པ་གི་ཁྲིམས་ལུགས་དེ་ཁོ་རང་ཚོས་བེད་སྤྱོད་བཏང་ནས་གི་ད་ལྟ་སྤྱི་འཐུས་རྒྱུན་ལས་ལ་ཉེས་པ་བཏང་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ནས་གྲོས་ཚོགས་ནང་ནས་གི་སུམ་ཆ་གཉིས་ཡན་གི་ཁྲིམས་ཞིབ་པ་དེ་ཚོ་མར་ཕུད་བཞག་པ་རེད་བ། ཕུད་བཞག་པ་ཡིན་ནའང་དེ་ལ་ངོས་ལེན་མ་བྱས་པ་བྱས་ནས་གི་གྲོས་ཚོགས་ཀྱི་ཐག་གཅོད་སྣང་མེད་བཏང་ནས་གི། ཁྲིམས་ཞིབ་པ་དེ་ཚོ་ཡར་ཁྲིད་འོང་མཁན་དེ་སྤེན་པ་ཚེ་རིང་དང་ཁྱེད་རང་ཚོ་དར་ནག་བསོད་ནམས་རྡོ་རྗེ་ཁྱེད་རང་ཚོ་རེད་བ། དེ་གཞུག་ལ་དམ་བཅའ་ཕུལ་ཡ་དེ་ཡང་ཡིན་གཅིག་མིན་གཉིས་ཁྱེད་རང་ཚོ་བར་བརྒལ་གྱི་ཚོགས་གཙོ་ཟླ་བ་ཚེ་རིང་འདུག་ནས་གི་ཡིན་གཅིག་མིན་གཉིས་ཕུལ་དགོས་ཀྱི་འདུག་ག་རེ་ཟེར་བ་ན་ཁྱེད་རང་ཚོ་ཆབ་སྲིད་ནག་པོ་འཁྲབ་ནས་གི། ཁྲིམས་ཞིབ་པ་བཙན་འཛུལ་བ་དྭགས་པོ་བསོད་ནམས་ནོར་བུ་ནས་གི་བརྒྱུད་ནས་ཡོང་པ་གི། བར་བརྒལ་གྱི་ཚོགས་གཙོ་ཟླ་བ་ཚེ་རིང་འདུག་ནས་གི་ཡིན་གཅིག་མིན་གཉིས་གི་དམ་བཅའ་ཞུ་དགོས་རེད་ཟེར་ནས་གི་ཁྱེད་རང་ཚོས་དེ་བར་རྙོག་དྲ་བཟོས་ཡོད་རེད་བ། རྙོག་དྲ་བཟོ་དགོས་ཡ་རྒྱུ་མཚན་ག་རེ་ཡིན་ཟེར་བ་ན། སྤེན་པ་ཚེ་རིང་གི་ཁྲིམས་ཞིབ་པ་བཙན་འཛུལ་བ། བཟོ་དགོས་ཡ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན། སྤེན་པ་ཚེ་རིང་གི་ཁྲིམས་ཞིབ་པ་དྭགས་པོ་བསོད་ནམས་ནོར་བུ་གྲོས་ཚོགས་མར་ཕུད་ཡོད་པ་ཡིན་ནའང་ཡར་ཁྲིད་ནས་ཡོང་ནས་གི་དེའི་མདུན་ནས་གི་དམ་བཅའ་བྱས་ནས་དེ་ནས་རྙོག་དྲ་བསླངས་པ་རེད་བ། དེ་འདྲ་བྱས་ནས་གི་གྲོས་ཚོགས་ཚོགས་མ་ཐུབ་པ་རེད། ཁྱེད་རང་ཚོ་ལྟ་བ་དམིགས་ཡུལ་དངོས་གནས་དེ་ག་རེ་རེད་ཟེར་བ་ཡིན་ན། ད་ལྟ་ཁྲིམས་ཞིབ་པ་རྩ་བ་ཉིད་ནས་གི་བསྐོ་མ་བཅུག་པ་ཅིག་ནས་གི་དེ་ནས་གྲོས་ཚོགས་མེད་པ་བཏང་ནས་གི་གྲོས་ཚོགས་ཚོགས་མ་བཅུག་པ་ཅིག་ནས་གི་མེད་པ་བཏང་ནས་གི་དེ་ནས་གྲོས་ཚོགས་མགོ་རྟིང་སློག་ནས་གི་མང་གཙོ་མེད་པ་བཏང་ཡ་དེ་རེད། ཁྱེད་རང་ཚོས་དེ་འདྲ་གི་འཆར་གཞི་ནག་པོ་བསྒྲིགས་ནས་གི་དེ་ལམ་འགྲོ་རྒྱུག་མཁན་འཇུག་ཡོད་མ་རེད་བ། ཕྱི་རྒྱལ་གི་སྤྱི་འཐུས་དེ་ཚོ་ཁྲིམས་ཞིབ་ཁང་ནང་ལོགས་ནས་གི་ད་ལྟ་ཁྲིམས་མཐུན་མ་ཡིན་པ་ཁྲིམས་ཞིབ་པ་ཅིག་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་མར་ཕུད་དགོས་ཀྱི་འདུག་ཟེར་ནས་གི་བསྟན་འཛིན་ལུང་རྟོགས་མར་འགྲོ་ཡ་གི་དེ་འདྲ་གི་ལམ་ཁ་ཅིག་ཁྲིམས་ལུགས་སྒང་ནས་བཟོས། དེ་འདྲའི་མར་འགྲོ་གི་ཡོད་རེད་བ། དེ་འདྲ་བྱས་ནས་གི་ད་ལྟ་གི་གནས་ཚུལ་དེ་གཙང་མ་ཆགས་བསྡད་ཡོད་རེད། གཙང་མ་ཆགས་ཀི་ཆགས་ཀི་ལ་ཡང་ཁྱེད་རང་ཚོ་འཆར་གཞི་དེ་མ་འགྲུབ་པ་བྱས་ནས་གི་ཕམ་ཁ་མྱོང་རེད་བ། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་ཚོས་འཆར་གཞི་མ་འགྲུབ་པ་བྱས་ནས་གི་དེ་ནས་ཁྱེད་རང་ཁོང་ཁྲོ་ཟ་ནས་གི་ཕྱི་རྒྱལ་གི་སྤྱི་འཐུས་དེ་ཚོ་ལ་དཔེ་དེ་བཀའ་བཀྱོན་གཏོང་གི་འདུག་བ། ཕྱི་རྒྱལ་གི་སྤྱི་འཐུས་དེ་ཚོས་དྲང་མོ་དྲང་རྐྱང་བྱས་ནས་གི་བོད་པ་སྤྱི་ཡོངས་དང་བོད་སྤྱི་བ་གི་ཁེ་ཕན་ཆེད་དུ་ད་ལྟ་ཁྲིམས་ཞིབ་ཁང་ནང་ལོགས་ནས་གི་བཙན་འཛུལ་བ་གཅིག་འདུག་བཙན་འཛུལ་བ་དེ་མེད་པ་གཏོང་ཡ་གི་ཁྲིམས་འཆར་དེ་ཁུར་ནས་ཡོང་ནས་གི་ངའི་ཁྲིམས་ཞིབ་ཁང་གཙང་མ་གཙང་རྐྱང་ཆགས་ཡོད་རེད། ཁྲིམས་ཞིབ་ཁང་གཙང་མ་གཙང་རྐྱང་ཆགས་ནས་གི་ཁྲིམས་དང་མཐུན་པ་གི་ཁྲིམས་ཞིབ་པ་གསར་བ་གསུམ་གཙང་མ་གཙང་རྐྱང་གི་བསྐོ་ཐུབ་ཡོད་རེད། དེ་ལ་ཁྱེད་རང་དགའ་གི་མི་འདུག་ག་རེ་ཡིན་ཟེར་བ་ན་ཁྱེད་རང་ཚོས། ཁྲིམས་ཞིབ་ཁང་ལ་ཁ་གཡར་ནས་གི་གྲོས་ཚོགས་མགོ་རྟིང་སློག་ནས་གི་གྲོས་ཚོགས་མེད་པ་བཏང་ནས་གི་མང་གཙོ་མེད་པ་གཏོང་དགོས་བསམ་འདུག་དམིགས་ཡུལ་དེ་རེད་འདུག་ཁྱེད་རང་ཚོས་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་སྒེར་བདག་བྱེད་ཡ་དེ་རེད་འདུག་དེ་དམིགས་ཡུལ་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་ཁོང་ཁྲོ་ཟ་ནས་གི་ཕྱི་རྒྱལ་གི་སྤྱི་འཐུས་དེ་ཚོའི་སྒང་ལ་བཀའ་བཀྱོན་གཏོང་གི་འདུག